Wonanga, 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 Gaga family. ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ད་ག་ག་ཡ། ཨ་ནི་ག་ག་ཡ་ཞུ་གི། འདྲེ་སི་འདྲེ་སི། འདྲེ་སི་འདྲེ་སི་དམར་དམར། འདྲེ་སི་སོ། ཝའོ་ཞིམ་པོ་ཞིག Full preparing རེད་ཧན་དེ་ལ་དེ། འདྲེ་སི་དང་། ཇ་འདི་ཅི་བྱ་རེད། ཨ་ལེ། འདི་མ་རེད། ཏེལ་འདི། ཇ་བེ་ཇ། མཆོད་པ་ལ། ཡ། ད་ལྟ་ཏེལ་འདྲེ་སི་བླུགས་ཡ། རི་ཀོན་དགོན་པ་དྲང་པོ་ཞིག་ཡིན་ད་ང་རི་ཀོན་དགོན་པ། འགྲོ་ད་མྱོང་འགྲོ་མ་མྱོང་ལབ་ན་ད་རྫུན་མ་འགྲོ་ར་འགྲོ་མྱོང་ར་ཡིན་ནའི་ལོ་གསར་ལ་འགྲོ་མ་མྱོང་དྲང་པོ་ཞིག་ར། ང་ཡོད་ཡོད་འདོད་པ་ཡོད་ར་ཡིན་ན་སླེབས་མ་སོང་སྤུ་གུ་ཆུང་ཆུང་ཞིག་ད་ག་འདྲས་འགྲོ་དགོས་རེད་བསམ་སླེབས་མ་སོང་ཅི་ཡོད། ད་ད་ལོ་ཕའི་ནལ་ལི་འགྲོ་ཡ་ར་ཤི་ཐེང་ཕུ་ལི་ག་ག་གུང་སེང་ཚེས་པ་དང་པོ་གུང་སེང་ར་ཤི་ཡ། So I'm so happy. ང་ཡོད་ཡོད་དགའ་དེ་ཆགས་འོང་། Okay. Of course ད་ལྷ་བླ་མ་མཇལ་ད་སུས་དགའ་གི་མ་རེད་མ་རེད། Yep. ད་ག་ག་གི་ཇ་བེ་ཇ་དང་འདྲེ་སི་མཆོད་པ་ཕུལ་ཤི། འདི་ཞིམ་གི་རེད། ཨོ་ཡ། བླ་མ་ལ་གི་སྦྱིན་སྲེག་གསང་སྔགས་ལ་གི་སྦྱིན་སྦྱོར་ཆོ་ག་ལ་གི་འདི་དང་ལ་གི་སོགས། བླ་མ་ལ་གི་སྦྱིན་སྦྱོར་གསང་སྔགས་ལ་གི་སྦྱིན་སྦྱོར་ཆོ་ག་ལ་གི་སྦྱིན་སྦྱོར་འདི་ནི། ལོ་གསར་བཀྲ་ཤིས་བདེ་ལེགས། འདི་ག་རེད། ཁོ་ར་ཁོ་ར་གཅིག་ཡོད་རེད། ལོ་ཚང་མ་ལ་ནི་ནད་ན་ཚ་དང་། ལོ་དེ་ཡི་དོད་པོ་མཐོང་མི་འདུག་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་འབྲུག་ལོ་ནད་ན་ཚ་མ་ཡོང་བ་དང་ཞག་ལོ་མི་ཡོང་བ་གི་ཚང་མ་ལ་སྨོན་ལམ་ཡོད། ཚང་མ་ལོ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་ཞོགས་ཀྱི་ལོ་གསར་ཚེས་པ་དང་པོ་ཞོགས་ཀྱི་འདྲེ་སི་ས་དེ་ར། འདྲེ་སི་དང་ཨ་ནི་དེ་བོད་ཇ། ཇ་བོད་ཇ། ཇ་བོད་ཇ་བཏུང་དེ་ཁོ་ད་འདྲེ་སི་ག་བར་ད་ག་འདྲ་ཨེ་ཊེག་ཆིས། འདྲེ་སི་ཞིམ་པོ་འདུག་རེད་ཙང་། མ་མི་ཐུགས་རྗེ་གནང་། ཨ་མ་ཐུགས་རྗེ་གནང་། ཨོ་ཡ་ནི། ཟ་གིན་རོ་འདྲེ་སི། འདྲེ་སི། འདྲེ་སི། འདྲེ་སི་ཉོ། ཇ་བོད་ཇ། ཇ་བོད་ཇ looks good. Yeah, it looks good. ཁ་ཟས་ད་ཧིབ་ཧོབ་ད་ལོ་དུས་ཚོད་ར་མ་སི་ལོས་ལོས་ཤིན་ན་ནིང་འགྲོ་བཟོས་ཟས་ར་མ་སི་འདྲེ་ཐེབས་ཏེ་གོ་རོ་བཟོས། སོ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ད་ལྟ་ཞོགས་ཀས་སྔ་པོ་ཡར་ལངས། འདྲེ་སི་བཟོས། ཇ་བོད་ཇ་བཟོས། ཨ་ནི་མཆོད་པ་ཡར་ཕུལ། ཨ་ནི་ང་ཚོ་འདྲེ་སི་ཟ། ཁ་ཟས་ཟ། ཅི་ར་མ་མ། ཨ་ནི་ད་ང་ཚོ་ད་ལྟ་གྲ་སྒྲིག་ཚང་མ་ཚར་སོང་། ད་ང་ཚོ་རི་ཀོན་དགོན་པ་ལ་འགྲོ་ཡ་ཡིན་ར། དེ་རིང་ལོ་གསར་ཚེས་པ་དང་པོ་བྱས་རི་ཀོན་དགོན་པ་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ཕ་ག་ལ་མཇལ་ཡོང་། དེ་རིང་ང་ཕྱུ་པ་འདི་གྱོན་ཡོད། བ་ལ་ཧང་གོ་གྱོན་ཁྱི་ཡོད་ད་ལོ། ཡ་ཡ་ཨོ་སི་འགྲོ་ར་འོན་ཏེ་ཕྱིན་བེག་ན་ཁྱི་དེ་ཡོད། ཡ་ག་ལི་ར་ཅི་པ་གྱོན་པ། སོ་འགྲོ་རེ་ནི། ཡ་ག་ལ་བརྙན་ཐུང་གང་ཐུབ་ཐུབ་རྒྱག་གོ་ངས་ལོ། སྐོར་ང་ལག་པ་ན་འདི་ཤོ། ཁུ་སང་། ཁོ་དང་། Where are you? ལོ་གསར། ལོ་གསར་བཀྲ་ཤིས་བདེ་ལེགས། ག་འདྲ་བྱུང་། ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་གཉིས་ད་ལྟ་ག་སྒུག་སྡོད་ཨ། ག་ག་ཡ། ཅ་ལག་ཅིག་དྲན་པ་བརྗེད་ད་འོ་དེ་ལེན་ག་འགྲོ། ང་གཉིས་དེ་མོ་ཊ་རང་སྒུག་སྡོད་ཡོད་ལེས་ད། ཨོ་ཡ་ཨ་ཕ་ལེས། ཨ་ཕ། ཁྱོད་དེ་ནས་རྫིག་པོ་ག་འདྲ་རེད། ག་རེ་རེད། ཁ་སང། Why you so cute? Look, why you so cute? ཟེར་ཟེར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། བཀྲ་ཤིས་མཉམ་འཛོམས་པའི་ལོ་གསར། ང་ཚོ་མཉམ་དུ་བསུ་ཆོག་གཞས་དང་ཞབས་བྲོ་ལ་ཡག་མོ། ང་ཚོ་མཉམ་དུ་ལ་འཁྲབ་ཆོག་མཉམ་དུ་འཁྲབ་ཆོག་གཞས་དང་ཞབས་བྲོ་ལ་ཡག་མོ། ང་ཚོ་མཉམ་དུ་འཁྲབ་ཆོག་དེ་རིང་དུས་བཟང་གི་ཉིན་མོ། ང་ཚོ་མཉམ་དུ་འཁྲབ་ཆོག་སོ་ཡ་ལ་བཀྲ་ཤིས་པའི་ལོ་གསར། དགའ་བའི་ལ་ལོ་གསར། ང་ཚོ་མཉམ་དུ་རོལ་ཆོག་མཉམ་དུ་རོལ་ཆོག་བཀྲ་ཤིས་མཉམ་འཛོམས་པའི་ལོ་གསར། ང་ཚོ་མཉམ་དུ་བསུ་ཆོག་གཞས་དང་ཞབས་བྲོ་ལ་ཡག་མོ། ང་ཚོ་མཉམ་དུ་ལ་འཁྲབ་ཆོག་མཉམ་དུ་འཁྲབ་ཆོག་གཞས་དང་ཞབས་བྲོ་ལ་ཡག་མོ། ང་ཚོ་མཉམ། ད་མོ་ཐུག་སོང་མོ། མོ་ཐུག་སོང་ལོ་མང་པོ་རྗེས་ལ། ཨོ་དགའ་དགའ་དངོས་གནས་དགའ། དགའ་དགའ་ཨེགས་རེད་ཨེགས་དགའ་དགའ་ཨེགས། སྙིང་རྗེ་ཕྱུ་པ་སྙིང་རྗེ་ཞིག་གྱོན་ཤག་བུ་མོ་འདི། བུ་མོ་འདི་ཞེ་ཡག་པོ་འཁྲབ་ཀྱི་རེད་འདི། ཞེ་ཁྲེལ་རེ་ཞེ་ཁྲེལ་ར་ཡ། སྒོ་ཤེས་འགོ་ཁྲིད་འགོ་ཁྲིད་བྱེད་ངེས། ཨ་ཅག་འུར་ད་སྐོར་ལྟ་བྱ་ཅིག་ལས་ངན་ཅི་ལ་ས་ཅི་རེད། ཨ་ས་འདི་རེད་ཁྱོད་ང་པར་བཏང་རྒྱུ་འདུག་ཡ། ཆུང་ཆུང་འདུག་སྐྱབས་སུ་མཆི་ཞེས་མ། ཨུ་ཚུགས་ཆེ། བདེ་ལེགས། སང་ཚབ་ཚབ་ཁྱིམ་ནས། སུ་མ་ར་ནི། ད་དེ་ཞེ་དྲག་མ་ན་མ་ན་སུ་འགྲོ་གི་རེད། ད་དེ་སང་མ་བྱས་སུ། རེད་པས། སང་བྱས་ར། སུ་ཡང་སེམས་ཅན་གཟུགས་མེད་ཚོ་ལ་ཕན་ཐོགས། སང་དང་ད་དེ་རིང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་བ་ལྡན་པར་གྱུར་ཅིག་སྡུག་བསྔལ་མེད་པར་གྱུར་ཅིག་བོད་བདེན་མཐའ་མགྱོགས་ནས་མྱུར་དུ་ཐོབ་པའི་སྨོན་ལམ་གྲངས་མེད་གྲངས་མེད། མིག་ཀོ་རྒྱ་ཆེན་པོ་གནང་སོང་། ཨོ། དེ་རིང་ལོ་གསར་ཚེས་པ་དང་པོ་རི་ཀོན་དགོན་པ་ལ་མི་ཧང་སང་ཡ་མང་པོ་སླེབས་ཤག་ཐང་ཆད་སོང་། ང་མ་ལ་ཉལ། सुनो। འདི་ག་ཡག་པོ་བྱས་ཕ་གི། འདི་ག་ཡག་པོ་བྱས་ཡག་པོ་བྱས། མེ་ཏོག་གཅིག་ཀྱང་གཅིག་གཅིག་ཀྱང་ལངས་ནས་ཨ་ཕ། ཡང་ང་ཚོ་གི། ང་ཚོ་ཚ་སོ། ཕྱི་ལོ་མི་འདི་མང་པོ་འདུག་ད་ཉུང་ཧ་ལ་ས་དེ་ང་ཚོ་ནང་ལོགས་སུ་དགོན་པ་ཚང་མ་མཇལ་ཚར་ཡིན། ཡག་པོ་དཔེ་མཇལ་ར་ས་ཨ་མ་སྨོན་ལམ་དེ་ཧ་ལ་ས་དེ། སྦག་སྦག་ཁ་ལ་ཤི་པིན། སྦག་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 དེ་སང་ཁ་ཞིམ་པོ་དེ། Yes. ང་ཚོ་ཁ་ལག་ཟ་བསྡད་ཡོད། ཞིམ་པོ་འདུག་མ་ཁ་ལག་ཞིམ་པོ་འདུག་ག་ཟ་ཡོད། བག་ལེབ་དང་ཞོག་ཁོག་ད་བག་ལེབ་དང་སྒོ་ང་། ང་ཚོ་རོགས་པ་ཕྱེད་ཀ་མར་འགྲོ་སོང་། ང་ཚོ་དེ་ཁ་ལག་ཟ་བསྡད་ཡོད། ཨ་ཕས། ཨ་ད་ང་ཚོ་ཁ་ལག་ཟ་ཚར་ཡིན། ཨ་ནི། ང་ཚོ་མར་གོམ་པ་རྒྱག་འགྲོ་དུས་ད་མར་འགྲོ་དུས་ད། ཁ་ལག་ཟ་ད་ལོག་འགྲོ་ར། ཡ། མར་འགྲོ་དུས་ཐུར་རེད་དོ་ཡ། ཨ་ནི་མར་གོམ་པ་རྒྱག་ན་ཡག་པོ་འདུག་ཁ་ལག་ཟ་ཚར་ཟེར་ར། ཡར་ཡོང་དུས་ད་མར་སླེབས་ཁོར་ཐུག་ས་མ་རེད། ཁོ་ཚོ་མོ་ཊ་གོ་སྒྲིག་ཡག་པོ་བྱས་ཤག་ཧང་སང་ཡག་པོ་འདུག་མི་མང་པོ་ཅིག་ལ་ཡག་པོ་ཕན་ཐོགས་ཡོད་ཟེར། ད་ང་ཚོ་ཚར་སོང་། ད་བར་ལ་སླེབས་ཚར། ད་ང་ཚོ་མོ་ཊ་ནང་ཕར་ནང་ལོག་དེ་ཡོད། ག་བ་སྙིང་རྗེ། དེང་སང་ང་ཚོ་ཁ་ལག་ཡག་ག་ཟ་ལྷོད་ལྷོད་བྱས་མི་མང་པོ་ཐུག་སོང་། སྐྱིད་པོ་བྱུང་སོང་། དགའ་བོ་བྱུང་སོང་། དམིགས་བསལ་གྱི་ཁ་ལག་ཟ་དེ་སྙིང་རྗེ་སྒོར་བོར་ཐོག་རེད་ངོ་། དམིགས་བསལ་གྱི་རི་ཀོན་དགོན་པ་བྱས། སེམས་པ་ཏིས་སྐྱིད་པོ་ཆགས་སོང་། ཨ་ནི་མི་ངོ་ཤེས་པ་མང་པོ་ཐུག་སོང་། དཔེ་དགའ་བོ་བྱུང་། ར་དེང་སང་དགའ་བོ་གཅིག་གཉིས་ཐུག་སོང་ཨ། ཡ། ངོ་ཚ་སོང་ཨ་དེང་སང་། ཡ། དགའ་བོ་ཐུག་ངོ་ཚ་སོང་ཨ། ཡ། དགའ་བོ་མིང་ག་རེ། སུ་སུ་རེད། ཁོ་ཡོད་འཇོག་ཏུ་ཁོ་ར་འདྲ་བོ་འདྲ་བོ་ཐུག་ར་ཁོ་ངོ་ཚ་ན་མ་ཤི་རུ་ཡོད་འཇོག་ཡ། ཨ་ནི་ད་ང་ཚོ་མར་ནང་མར་ལོག་དེ་ཡོད་ར། ད་ནང་རེད། ནང་རེད། ཁ་ལ་ཁ་ཤོར་ན་ནང་ར། ནང་འགྲོ་ཅ་པ་རེ་ཉལ་ར། ཅ་པ་རེ་ཉལ་ར། ཁོ་ཅན་དེ་ལ་ད་འཛིན། ཉི་མ་ཤར་འདུག་ཨ་ལོ། ཉི་མའི་གུང་། གོ་ཐུག་འདུག་གི། ང་ཚོ་མར་ལོག་དེ། ང་ཚོ་བིག་བོས་ག་འདྲ་དེ་ཤི་ད། བིག་བོས། འདི་མ་ལ་ཨ་མ་ལན་ཏི་ལ་རེད། བི་ཌིའོ་ནང་མི་ཚང་མ་ཤེམ་ཤེམ་ལ་ལོག་ཅེ་ལ་མི་འདུག་ཐུག་ར། དེང་སང་ཡག་པོ་མི་འདུག་ཨ་མ་ལན་ཏི་ལ་ཡོད་དུ་ལེན། A few moments later. So guys, ང་ཚོ་ནང་སླེབས་སོང་། ཨ་ནི་ང་ཚང་ཐང་ཡོད་ཆེ་ཤ། ག་ག་ཡི་ཐང་ཡོད་ཆེ་ཤ། ཏེ་ས་ཡི་ཐང་ཡོད་ཆེ་ཤ། ང་ཡི་ཐང་ཡོད་ཆེ་ཤ། སོ་ད་ང་ཚོ་དེ་རིང་དཔེ་སྐྱིད་པོ་བྱུང་སོང་། ལོ་གསར་ཚེས་པ་དང་པོ་དངོས་གནས་ཚེས་པ་དང་པོ་འདྲ་བོ་ཕིལ་བྱས་ད་ཡ། སྔོན་ཆད་ན་ང་ཚོ་སྡེ་བ་ད་ཕྱི་རྒྱལ་སླེབས་ནས་དྲང་པོ་ཞིག་ལོ་གསར་ལ་ཡ་ད་ཞུ་ཞུ་ང་མཐོང་གི་མེད། མཐོང་གི་མེད་ལབ་རོགས་མ་བརྩི་ཡ་རེད་དེ་གས་མ་རེད། ནང་བྱེད་དགོས་ཡ་གཙང་མ་བྱེད་ཀྱི་ཡོད་ར་ལོ་རྟག་པ། ཡིན་ན་ཡང་གཅིག་ཡོད་ཨ་ཅིག་འགྲོ་ས་ད་ཅི་འགྲོ་གོ་མ་ར། ཨ་ནི་འགྲོ་གོ་མ་རེད། རྐང་བཙུགས་འགྲོ་གོ་མ་རེད་མ་རེད། སྔོན་མ་ནི་སྤུ་གུ་ཆུང་ཆུང་རེད། ཅིག་ད་དཀའ་ལས་ཡོད་རེད་ཡ། འབྲུ་རིགས་གང་ཚ་བརྫང་དགོས་རེད་ལས་འགྲོ་ད་ཅིག་ཡོད་ར། སྤྲོད་ན་དཀའ་ལས་ཡོད་རེད། གནམ་གཤིས་ཡག་པོ་ཨེ་འགྲོ་འགྲོ་ཆ་ནི་འགྲོ་ར་ཡ་མ་རེད། ད་ཨེ་འདྲ་འགྲོ་ཆ་ནི་ཡ། ཨ་ནི་ད་ད་ལན་དེར་འགྲོ་ར་ཡ། ཨ་མ་ཡོད་དངོས་གནས་ཁ་ལོར་ད། ཨོ་ཁེ། ལོ་གསར་ཨེཊ་ལིསཊ་ཨེ་འདྲ་རུ་འགྲོ་ཡ་ནས་གི་ལོ་གསར་ཚེས་པ་1་བཏང་ནས་འགྲིག་ཤག་ལས་བརྗོད་དེ་པ་གང་ཡ་བརྗོད་ད། ང་ཚོ་ཁ་ལོར་ད། སྐྱིད་པོ་བྱུང་སོང་ད། མི་ངོ་ཤེས་པ་མང་པོ་ཐུག་སོང་། ཨ་ནི་བརྙན་ཐུང་ཡག་པོ་བཟོས་འདུག་བརྙན་ཐུང་ལྟ་གི་ཡོད་ད་ལབ་མཁན་དཔེ་མང་པོ་རག་སོང་། དངོས་གནས་རག་སོང་། ཁོ་རང་ཚོ་ད་ལྟ་ཡི་ལྟ་བསྡད་ཡོད་ཀྱི་རེད། ཨ་ནི་ཁོ་རང་ཚོ་ལ་དངོས་སུ་ཐུགས་རྗེ་གནང་ལབ་ཡིན། ད་ལྟ་ཡི་ང་བརྙན་ཐུང་བརྒྱུད་ནས་ལབ་ཀྱི་ཡིན། རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་ར། ང་ཚོ་ནང་ད་ནང་སླེབས་ཚར་ནི། ཅ་ལག་དེ་ཚོ་ཕར་ཚུར་བཞག་ཨ་ནི་ཁ་ལག་ཟ། ཌི་ནར་ཟ། ག་ག་ཡི་ཌི་ནར་ཚང་མ་རེ་ཌི་བྱས་ཟ་འོན་ཚང་མ་ཟ། ད་ང་ཚོ་ད་དེ་ག་ལྟད་མོ་རུ་ལྟ་དུས་དེ་ག་ལོ་གསར་གྱི་ཝི་ལོག་དེ་འདྲ་སླེབས་འདུག་ལྟ་གི་ལྟ་གི་བྱེད་དུས་ལྟད་མོ་ཆེན་པོ་འདུག་ཨ་ཡ། ལོ་གསར་ག་ཅིག་ཝི་ལོག་དེ་འདྲ་ལྟ་ར་ལྟད་མོ་ཆེན་པོ་འདུག་འོན་དེ་འདྲ་རེད་མ་རེད། ཁ་ལ་ཡོད་ཡ་ཞེས་པ། ཁྱེད་ལ་མེད་ད་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་སྐྱིད་པོ་བཏང་ཡིན་ར་མ་རེད། ཡ། འོ་དེ་རང་ཡིན། ཡ། ཨ་ནི་ཨོ་ཁ་ས་དེ་ལ་འོ་བསམ། ད་སང་ཉིན་གྱི་པི་ལན་ཅིག་ཡོད་ར། ད་འོ་དེ་ལ་ཧ་གོ་མ་སོང་། བརྙན་ཐུང་གལ་སྲིད་རྒྱག་ར་ན་རྒྱག་གི་ཡིན་ར། ཨ་ནི་ཡ། ཨ་ནི་ལོ་གསར་ཚེས་པ་2་པ་ག་ཅིག་པི་ལན་ཅིག་ཡོད་རེད། འོ་དེ་ཨ་ད་ལ་ཡིན་མེད་ར། གལ་སྲིད་བརྙན་ཐུང་རྒྱག་ཡ་ར་ན་ནི་བརྙན་ཐུང་ནེག་སི་ཊི་དེ་འོ་དེ་ག་ཅིག་རེད་ར་བ། རྒྱག་ཡ་མ་ར་ན་བྱས་ཡོད་མ་རེད་ར། སོ་ཡ་འོ་དེ་ལ་ཡིན། ཨ་ནི་འོ་དེ་ག་ཅིག་གལ་སྲིད་བརྙན་ཐུང་རྒྱག་ཡ་ར་ན་ནི་ཡ་སང་ཉིན་དགོང་དག་རང་སླེབས་ཀྱི་རེད། རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། ར་ཨ་ནི་ཚང་མ་ལོ་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། དེ་རིང་གི་ལོ་གསར་ཚེས་པ་དང་པོ་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་དགོས། ལའིཀ་ཤེར་ཤེར་ད་མ་བྱེད་ན་མ་བྱེད། Like, comments and subscribe བྱེད་རོགས་གནང་ར། ཨ་ནི་ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་དགོས། རྗེས་མ་བརྙན་ཐུང་མཇལ་ཡོང་། Wananga, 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 Gaga family.